མཚན་བཏང་བྱས་ཤ་ནག་པོ་བཟོ་ཡ་ལ་ཡ་ཆུ་ཁ་འགྲོ་གི་འདུག་མཚོ་ཁ་འདུག་ང་རིའི་སྒང་ལ་ཡར་ཕྱིན་བྱས། ཡ་གི་ཉི་མ་ཚ་བོ་འདྲ་ཞིག་འདུག་ནམ་རྒྱུན་དཀར་པོ་བྱས་ད་རིང་དཀར་རུ་འདྲ་ཞིག་འགྲོ་གི་ནམ་རྒྱུན་སྔོན་པོ་བྱས་ད་རིང་ནག་རུ་འགྲོ་གི་ཡོད། ཡ་ཡ། ད་རིང་དེ་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ལ་ཡ། ཨ་མི་རི་ཀའི་གཞུང་དང་ཁེ་ན་ཌ་གཞུང་གཉིས་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་གི་གོ་སྐབས་ཅིག་འདུག་བྱས་ནས་བསྐྲུན་པ་རེད། ང་ཁ་སང་ཚུར་རྒྱ་གར་ནས་མར་ཡོང་སོང་བ་ལ། དེ་འདྲ་ཅིག་བང་སྒྲིག་ཡ་ཡིན་པ་དང་། ང་འདིར་འབྱོར་ཡ་དུས་ཚོད་དེ་ཏག་ཏག་ཅིག་འཁེལ་གྱི་ཡོད་པ་སོང་ཙང་། ང་ཚོ་ད་རིང་གཟའ་སྤེན་པ་ལ་ཡ། ཨ་ནི་ཚོགས་གཙོ་བསོད་ནམས་ལགས་ཀྱིས་དབུས་པའི་གི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཚང་མ་ལ་དགོས་འདུན་ཐོག་ནས། ཨ་ནི་ད་རིང་འདིར་ཕྱིན་འཛོམས་ཀྱི་ཡོད་རེད། ད་རིང་འདི་འདུ་འཛོམས་འདི་ལ་ཡ་ཆེད་ཕེབས་གནང་བའི་གི་འདུལ་བ་འཛིན་པའི་གི་སྐྱབས་གནས་དགེ་འདུན་རྣམ་པ་དང་། ད་རིང་སྐུ་མགྲོན་གཙོ་བོ་ཇེམ་སི་མི་ལོ་ནི་དང་ནང་བཞིན་བྱས་ནས་ཨ་རི་དོན་གཅོད་དང་། ཨ་ནི་ICT་གི་བུ་ཆུང་ལགས་དེ་རིང་ང་ཚོ་ཆེད་མངགས་ཡར་ཕེབས་ཐུབ་ན་ཡག་པོ་འདུག་ཞུས་ནས་ཞུས་པ་ཡིན། ག་རེ་ཟེར་ན། ཐབས་ཇུས་འདི་བོད་མིའི་སྒྲིག་འཛུགས་རེད་དེ། དངོས་སུ་ལས་ཀ་བྱེད་མཁན་ད་ལྟ་དོན་གཅོད་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཐུན་མོང་གི་ཐོག་ནས་འགན་བཞེས་པ་རེད། འདིའི་སྒང་ལ་ཡང་མང་ཚོགས་ཚང་མས་ཀྱིས་མཐུན་འགྱུར་གནང་ནས་བྱུང་ཡོད་པ་སོང་ཙང་། ཁོང་རྣམ་པ་ཚོའི་ངོས་ནས་ད་རིང་འདི་སྒང་ལ་སྐུ་ལས་སྐྱོན་གནང་བར་ཏོག་ཙམ་བཀའ་མོལ་ཞུ་ཡ་གི་གོ་སྐབས་རེ་བྱུང་ན་བསམ་སོང་། ཨ་ནི་ལས་རིམ་ནང་ལོགས་ལ་ཡང་བུ་ཆུང་ལགས་ལ་སྐར་མ་5། དོན་གཅོད་ལ་སྐར་མ་5་བཞག་འདུག་བ། བུ་ཆུང་ལགས་ཡང་སྒྲིག་གཞི་དམ་པོ་བཞག་ཡོད་རེད། སྐར་མ་5་ཟེར་ན་སྐར་མ་5་རང་མ་གསུང་བ་རེད། དེ་ལ་སྐར་མ་5་སོང་མགྱོགས་མགྱོགས་མར་ཕེབས་ཕྱིན་པ་རེད། དངོས་གནས་བྱས་ན་དེའི་རྒྱབ་ལོགས་སྒྲུང་ཞིག་ཡོད་རེད། གལ་སྲིད་ཡང་དོ་སྣང་གནང་མཁན་དེ་འདྲ་ཡིན་པ་ཡིན་ན། ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་དྲ་རྒྱའི་ནང་ལ་ཡང་བུ་ཆུང་ལགས་ཀྱིས་བྱུང་རིམ་ཆ་ཚང་ཅིག་མར་བྲིས་གནང་ཡོད་རེད། དེ་ཚོ་ཐུགས་སྣང་གནང་མཁན་ཡིན་པ་ཡིན་ན་མཁྱེན་ཡ་ཅིག་རེད། ད་རིང་འདིར་ཕེབས་ཐུབ་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ནང་བཞིན་ད་ས་གནས་ཀྱི་འགན་བཞེས་མཁན་ལྷག་པར་དུ་ཁེ་ན་ཌ་གྲོས་ཚོགས་ནང་ལོགས་ལ་ཡང་ཕྱག་ལས་གནང་ཡ་འདི། CDC་གི་པ་ཆེ་ཤེར་ཐ་ཅིན། ཤེར་ཐ་ཅིན་ལགས་ཀྱིས་སྐུ་ལས་བསྐྱོན་ཡོད་རེད། དེ་ཡིན་པ་སོང་ཙང་ནི་ང་ཚོ་ད་རིང་ཚང་མ་ལོག་འདུག་བྱས་མཉམ་དུ་འཛོམས་ཡ་གི་གོ་སྐབས་བྱུང་བ་དང་། དེ་འཛོམས་པའི་སྐབས་ལ་ཡ་ང་འདི་དངོས་སུ་བཅར་ཡ་བྱུང་བ་སོང་ཙང་ནི་བཀའ་ཤག་སྐབས་16་གི་ངོས་ནས་ཚང་མ་ལོག་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ཏོག་ཙམ་ཞིག་བསྐྱར་ལྡབ་བྱ་མདོག་ཁ་པོ་རེད། ཡིན་ནའི་ད་རིང་ཆེད་མངགས་འདིའི་ཆེད་དུ་འཛོམས་པ་སོང་ཙང་དེའི་སྐོར་ལ་གནད་དོན་ཕྲན་བུ་ཅིག་ཞུས་པ་ཡིན་ན། བཀའ་ཤག་སྐབས་16་པ་2021་ཕྱི་ཟླ་5་པའི་ཚེས་27་སླེབས་པ་རེད། སྐབས་དེ་དུས་ནད་ཡམས་གང་ལ་གང་འཚམ་ཅིག་ཁྱབ་བསྡད་ཡོད་རེད། དེ་བྱས་ཙང་ཕར་ཚུར་འགྲོ་ཡ་ཁག་པོ་ཞེ་པོ་ཅིག་བྱས། ལྷག་པར་དུ་རྒྱལ་སྤྱིའི་ནང་ལོགས་ལ་ཡང་འགྲོ་ཡ་ཁག་པོ་བྱས་ནས་2021་གི་ཕྱི་ཟླ་དང་པོའི་ནང་ལ་ཨི་ཊ་ལི་དང་སུད་སི་ལ་འགྲོ་ཡ་གོ་སྐབས་ཅིག་བྱུང་བ་རེད། དེ་ནས་2022་ཀྱི་ཕྱི་ཟླ་4་པ་ལ་ཡ་ཨ་ནི་ཨ་མི་རི་ཀ་ལ་ཡ་འདུག་བྱས་བཅར་ནས། སྐབས་དེ་དུས་ཀྱི་གྲོས་ཚོགས་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་གིས་དབུས་པའི་གི་ཨ་ནི་ང་ཚོ་རྒྱུན་ལྡན་ནས་ད་ཕྱག་རོགས་ཡུན་རིང་པོ་རེད། བརྟན་པོ་རེད། ག་དུས་ཡིན་ནའི་དེ་འདྲས་གསུངས་བསྡད་ཀྱི་རེད། ད་ང་ཚོ་ད་ལྟ་བསྡད་དགོས་རྒྱ་གར་བསྡད་ཡོད་ད། སང་ཉིན་ག་པར་སླེབས་པ་རེད་ཧ་གོ་མ་རེད། བྱས་ཙང་ད་ལྟ་ག་རེ་བྱས་ཡོད་མེད་ང་ཚོ་ལབ་ཤོག་བྱས་ནས་ཞུ་མཁན་གྱི་ཇིམ་མེག་གྷ་ཝན་ཁོ་རང་ཡོད་རེད། དེ་ནས་ད་ང་ཚོ་ལ་ཡ་ལོ་མང་པོ་སྤེལ་བྱས་ནས་རྒྱལ་བ་རིན་པོ་ཆེ་ལ་བརྩི་བཀུར་ཆེན་པོ། ཨ་ནི་ནང་ཆོས་ལ་དོ་སྣང་ཡོད་མཁན། ཨ་ནི་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེན་པོ་གནང་མཁན། ད་ལྟའི་དུས་སུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཚོགས་གཙོ་གནང་མཁན་རི་ཆར་གྷེ་ཁོ་རང་ད་ང་ཝ་ཤིང་ཊོན་མ་སླེབས་དུ་མ་གཏོགས་ཤིག་གིས་ཁོ་རང་ཕེབས་པའི་བཟོ་འདྲ་ཞིག་རེད། ཁོ་ཚོའི་སྲིད་པ་ང་ཚོ་ལྷན་རྒྱས་རི་ཆར་གྷེ་རེད། ང་རེད། ད་ནང་བཞིན་བྱས་ནས་ཨ་རིའི་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་དང་འབྲེལ་ཡོད་ལས་བྱེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འཛིན་སྐྱོང་གི་ཚོགས་གཙོ་ཟེར་ནའི་རེད། ད་པྲེ་སི་ཌེན་ཊི་ལབ་བསྡད་ཀྱི་ཡོད་རེད། གཙོ་སྐྱོང་གནང་མཁན་ཨ་བ་བསྟན་ཆོས་ལགས། སྤྱི་ཟུར་བསྟན་འཛིན་ཆོས་སྒྲོན་ལགས། ཨ་ནི་བུ་ཆུང་ལགས་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནང་ལས་བྱེད་རྙིང་ཤོས་ཆགས་ཀྱི་ཡོད་རེད། ཁོ་རང་ལོགས་ནས་ཕེབས་བྱས། ང་ཚོའི་གི་ད་ལྟ་བར་དུ་ལས་འགུལ་སྤེལ་བཞག་པ་དང་། སྔས་མ་སྤེལ་ཟིན་པ་དང་། ད་འདི་གའི་ཚང་མ་ལོག་རྒྱུས་ཡོད་ཡོད་མཁན་དེ་བུ་ཆུང་ལགས་ཆགས་བསྡད་ཡོད་རེད། དེ་ནས་ང་ཚོའི་གི་ཞུ་གཏུག་གི་འགན་འཁྱེར་མཁན་ཧྥ་རན་སི། ཁོ་ཚོ་གསུམ་ ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་གཙོ་བོ་བྱས་བྱས་ཨ་ནི་ང་ཚོ་ཞུ་གཏུག་བྱེད་ག་འདུག་འགྲོ་བསྡད་ཀྱི་ཡོད་རེད། ད་ཨ་མི་རི་ཀའི་ནང་ལོགས་ལ་ང་ཚོ་ལས་ཀ་བྱེད་པའི་སྐབས་ལ་ལོ་རྟག་པར་རེ་བཞིན་སྤྱི་ཟླ་3་པ་4་པ་དེ་བ་ཅིག་ལ་ཡ་གནད་ཡོད་ཀྱི་མི་དེ་ག་འཛོམས། ད་ལྟ་ངས་གོང་དུ་མཚན་སྨོས་ཞུས་པ་ནང་བཞིན་བྱས་ནས་ང་ཚོ་ལོ་འདིའི་ནང་ལོགས་ལ་ཡ་ལས་ཀ་ག་རེ་བྱེད་དགོས་ཡོད་མེད་དེ་ག་ཐབས་ཇུས་ཤིག་སྒྲིག་གི་ཡོད་རེད། ཐབས་ཇུས་དེ་སྒྲིག་པའི་སྐབས་ལ་ང་ཚོ་བཀའ་ཤག་སྐབས་16་པའི་གི་བསམ་བློ་བཏང་སྟངས་དེ་ཆབ་སྲིད་ཀྱི་ཐོག་ནས་རྩ་བའི་དབུ་མའི་ལམ་གྱི་སྲིད་བྱུས་ལ་ཤར་བསྐྱོད་བྱེད་ཡ་ཡིན་པ་མ་གཞི་ལ་ད་དབུ་མའི་ལམ་དེ་སྒྲུབ་ཐབས་ག་འདྲས་སྒྲུབ་དགོས་ཡོད་པ་དེ་ཐབས་ཇུས་དེ་བཀའ་ཤག་སྐབས་སོ་སོ་སོའི་གི་རིག་པ་ཅིག་བཏང་དགོས་ཡོད་པའི་སོང་ཙང་ཨ་ནི་བཀའ་ཤག་སྐབས་16་པའི་ངོས་ནས་ཨ་ནི་དབུ་མ་ཟེར་ཙམ་པ་ལ་ཡ་ཨ་ནི་མཐའ་དགོས་ཀྱི་ཡོད་པ་དང་། མཐའ་དེ་གའི་དེ་ལ་ངོས་འཛིན་མེད་པ་ཡིན་ན་དབུ་མ་ལ་ནུས་པ་ཡོང་གི་མེད་པ། ད་ཡང་ངས་ནང་ཆོས་ཀྱི་འབྲེལ་བའི་ཐོག་ནས་ཞུ་གི་མེད། ད་ནང་ཆོས་ཀྱི་ཐོག་ནས་འབྲེལ་བའི་ཞུ་དུས་ཙམ་པ་ལ་ཡང་དབུ་མ་འགྲུབ་དགོས་ཀྱི་ཡོད་ན་མཐའ་དེ་འགག་ཡག་གི་བཤད་ཀྱི་ཡོད། ད་རིང་ངས་མཐའ་འགག་ཡག་གི་བཤད་ཀྱི་ཡོད་མ་རེད། དབུ་མ་ལ་རིན་ཐང་ཡོང་ཡག་གི་ཆེད་དུ་མཐའ་ལ་ངོས་འཛིན་དགོས་ཀྱི་ཡོད་པ་ཅིག་དེ་ཡིན་དུས་ཙམ་པ་དེ་འདྲའི་གི་ངོས་འཛིན་ཡོང་ཡག་དེ་མཐའ་གཅིག་དེ། ད་ལྟ་རྒྱ་ནག་དམར་པོའི་གཞུང་གིས་བཙན་འཛུལ་བྱས་ནས་ཨ་ནི་གཉའ་གནོན་བཤུ་གཞོག་འོག་ལ་གནས་པའི་བོད་འདི་དང་མཐའ་གཅིག་མཐའ་གཞན་པ་དེ་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པའི་གནས་བབ། ད་བོད་ནང་ལོགས་ལ་ཡང་ཆབ་སྲིད་ཀྱི་གནས་སྟངས་རེད། སྐད་ཡིག་གནས་སྟངས་རེད། ཆོས་ཕྱོགས་གནས་སྟངས་རེད། ཁོར་ཡུག་རེད། འཚོ་བ་སྐྱེལ་སྟངས་རེད། གང་ཅིའི་གི་ཐོག་ནས་འགྲིག་གི་མེད་པའི་གི་གནས་ཚུལ་ཚོ་ང་ཚོ་དུས་རྒྱུན་དུ་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཚོ་རེད། ད་ནང་བཞིན་གྱི་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་སོ་སོ་སོའི་ཞུ་གཏུག་བྱས་པའི་སྐབས་ལ་ཞུ་བསྡད་ཀྱི་ཡོད་རེད། ཡིན་ནའི་མཐའ་གཞན་པ་དེ་ལོ་རྒྱུས་ཀྱི་གནས་བབ་འདི་ད་ལྟ་བར་དུ་ང་ཚོས་ཤུགས་ཆེ་རྒྱབ་ཐུབ་ཡོད་མ་རེད། དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྒྱུ་མཚན་བཞི་གི་ཐོག་ནས་ལོ་རྒྱུས་ཀྱི་གནས་བབ་འདི་སྒང་ལ་འགྲོ་དགོས་ཡ་ཅིག་བཀའ་ཤག་སྐབས་16་པས་མཐོང་བ་རེད། དེ་ལ་གཞི་བྱས་ད་ལྟ་བར་དུ་འགྲེལ་བཤད་མང་པོ་ཞུས་ཟིན་པ་རེད། ཚོགས་ཁང་དེའི་ནང་ལོགས་ནས་འགྲེལ་བཤད་ཞུས་བཞག་ཡོད་བསམ་གྱི་ཡོད། དང་པོ་འདི་རྒྱ་ནག་ལ་གོ་བརྡ་ཞིག་སྤྲད་དགོས་ཀྱི་ཡོད་རེད། ལོ་རྒྱུས་ཀྱི་གནས་བབ་འདི་བཤད་ཡོང་དུས་ཙམ་པ། ལོ་རྒྱུས་འདི་འདས་པའི་གནས་ཚུལ་ཞིག་རེད། འདི་གང་ཟག་གཅིག་དང་གཞུང་གཅིག་གཞུང་འཛིན་མཁན་གྱི་མི་ཁ་ཤས་ཅིག་གིས་སོ་སོ་སོའི་གི་སྣང་བ་ག་འདྲ་ཡོད་ཚུལ་བ་ཅིག་གི་འགྱུར་བ་བཏང་ཡ་ཡོད་མ་རེད་ཅེས་འདི་གསལ་པོ་བྱས་ནས་རྒྱ་ནག་གཞུང་ལ་ཡང་གོ་བརྡ་ཞིག་སྤྲད་དགོས་ཀྱི་ཡོད་རེད། འདི་ད་རིང་ཁྲིམས་འཆར་འདིའི་བརྒྱུད་ནས་བརྡ་འཕྲོད་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། གཉིས་པ་འདི་རྒྱལ་སྤྱིའི་སྤྱི་ཚོགས་ལ་གོ་བརྡ་ཞིག་སྤྲོད་དགོས་ཀྱི་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱ་ནག་གཞུང་གིས་གང་བཤད་ཟེར་ལབ་པ་ནང་བཞིན་བྱས་ནས་ཨ་ནི་བཤད་བསྡད་པ་ཡིན་ན་ལས་འཛོལ་ནང་བཞིན་བྱས་ནས་འདོན་བསྡད་པ་ཡིན་ན་དེ་འགྲིག་གི་མེད་པའི་གནས་སྟངས་འདི་ང་ཚོས་འགྲེལ་བཤད་ཞིག་རྒྱག་གི་ཡོད་རེད། བྱས་ཙང་དེང་སང་ང་ཚོ་ཕར་ཚུར་སྐད་ཆ་བཤད་འགྲོ་བའི་སྐབས་ལ། འདས་པའི་ལོ་རྒྱུས་ཀྱི་ཐོག་ནས་བོད་འདི་རང་བཙན་ཡིན་པའི་གནས་བབ་ལ་བོད་པ་རང་གིས་ཉམས་ཞིབ་བྱས་བཞག་པའི་དེབ་མང་པོ་ཡོད་རེད་དེ། ཡིན་ནའི་དེ་གའི་དེ་མ་མཁས་པ་བྱས་བྱས། རེད་བ། དེ་བོད་པའི་འཁྱོག་བཤད་རེད་ལབ་མ་སྲིད་པ་རེད་བ། དེ་ཡིན་པའི་སོང་ཙང་ད་ནི་འདས་པའི་ལོ་གསུམ་བཞི་རིང་ལ་ནང་ལ་དེབ་བཏོན་བཞིན་པའི་མའི་ཀལ་ཝན་ཝལ་གྱི་ Michael Van Walt གི་Tibet Brief2020ཟེར་ཡ་དེ་ལོ་8ཙམ་ཞིག་གི་རིང་ལ་དེབ་དེ་པར་སྐྲུན་མ་བྱས་སྔོན་ནས་ལོ་8ཙམ་ཞིག་གི་རིང་ལ་བོད་གཅིག་པུ་མ་ཡིན་པའི་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཞེ་པོ་ཅིག་མཁས་པ་བརྒྱ་སྐོར་ཅིག་ལྷག་ཙམ་གོ་བསྡུར་ཞུས་ནས་ཨ་ནི་དེབ་དེ་བཏོན་བཞག་པ་རེད། དེབ་འདིའི་ནང་ལོགས་ལ་ལྟ་སྟངས་དེ་རྒྱལ་སྤྱིའི་གི་ཁྲིམས་ཀྱི་ངོ་བོ་ཐོག་ནས་ལྟ་གི་ཡོད་རེད། དེང་སང་ཨ་ནི་རྒྱལ་ཁབ་ཟེར་དུས་ཙམ་པ་ལ་ཡང་རྒྱལ་ཁབ་དེ་གི་རྒྱལ་ཁབ་ཅིག་ངོས་འཛིན་བྱས་པ་ལ་ཁྱད་ཆོས་ག་རེ་ཚང་དགོས་ཡོད་མེད་ཟེར་ཡ་འདི་དམག་ཆེན་གཉིས་པའི་རྗེས་ལ་བྱུང་བཞག་པའི་གནས་སྟངས་ཅིག་རེད། དེའི་གི་ཡར་སྔོན་གྱི་ལོ་རྒྱུས་དེ་གའི་འདི་ས་ཁུལ་སོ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 ་འགྲེལ་བཤད་རྒྱག་སྟངས་མི་འདྲ་མི་འདྲ་ཡོད་རེད། དེ་ཡིན་དུས་མའི་ཁལ་གྱི་དེབ་དེ་ནང་ནས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བོད་དང་སོག་པོའི་འབྲེལ་བ་ཡིན་ནའི་འདྲ། ད་སོག་པོ་ཟེར་དུས་ཡང་ང་ཚོའི་སོག་པོ་ལྟ་སྟངས་ཅིག་ཡོད་རེད། རྒྱ་ནག་གི་སོག་པོ་ཟེར་དུས་ཙམ་པ་ལ་ཨ་ནི་རྒྱ་ནག་སོག་པོས་དབང་བསྒྱུར་བྱས་པའི་དུས་ཡུན་1277ནས་1368ཀྱི་བར་ལ་ཡོན་རྒྱལ་རབས་ཟེར་ཡ་དེ་བཤད་བསྡད་པ་རེད། དེ་ཚོ་དེ་ག་དེ་རྒྱ་རིགས་མ་རེད། སོག་པོ་རེད། དེ་ནས་1378ནས་1944བར་དུ་མིང་ཟེར་མཁན་དེ་ག་དེ་ཧན་མི་རིགས་རང་རེད། 1664ནས་བྱས་རྗེས་1911བར་དུ་ཨ་ནི་མན་ཇུ་ཟེར་བ་རེད། མན་ཇུ་དེ་ག་དེ་རྒྱ་ནག་མི་མང་ལྟ་སྟངས་ཐོག་ནས་རྒྱ་རིགས་ལྟ་གི་ཡོད་མ་རེད། ཡིན་པ་ཡིན་ནའི་གལ་སྲིད་ཡོན་དང་མིང་དང་ཆིང་དེ་གའི་ཚང་མ་ལོ་རྒྱ་ནག་གི་རྒྱལ་རྒྱུད་ཀྱི་ངོས་འཛིན་པའི་དབང་དུ་བཏང་བ་ཡིན་ནའི། དེ་གའི་གསུམ་གྱི་ལྟ་སྟངས་དང་། ཨ་ནི་ད་ལྟའི་གི་རྒྱལ་སྤྱིའི་གི་ཁྲིམས་ཀྱི་དབང་ནས་བཤད་པ་ཡིན་ནའི་བོད་འདི་དུས་ནམ་ཡང་རྒྱ་ནག་གི་ཆ་ཤས་ཆགས་ཡོད་མ་རེད་ཞེས་བཤད་གསལ་པོ་བྱས་ནས་རྒྱལ་སྤྱིའི་གི་ཁྲིམས་ཀྱི་དབང་ནས་ཁུངས་སྐྱེལ་གྱི་ཡོད་རེད། དེབ་གཅིག་དེ་འདི་རེད། དེབ་གཞན་པ་དེ་ད་ད་ལྟ་ཨིན་ཇི་ནང་ཐོན་རྒྱུ་རེད། ཟླ་བ་གཉིས་གསུམ་ནང་ཐོན་ཡོང་གི་རེད། སྐབས་དེ་དུས་རྣམ་པ་ཚོ་གཟིགས་ཐུབ་པ་ཡིན་ན། དེ་བྲིས་མཁན་དེ་རྒྱ་མིའི་སློབ་དཔོན་ཞིག་པྲོ་ཕེ་སར་ལའོ། ལའོ་ཁོ་རང་ཆུང་དུས་ནས་ཅིག་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ནང་ནས་རྒྱལ་ཁབ་རེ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 ་ལ་ཡང་ཕར་གནོན་ཤུགས་སྤྲད་བྱས་ཨ་ནི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་བཤད་བཅུག་འདུག་རྒྱ་ནག་གཞུང་ཁོ་རང་ཚོས་ཀྱིས་བོད་དེ་གནའ་རབས་ནས་ཕྱི་ནས་རྒྱ་མིའི་ཆ་ཤས་རེད། རྒྱ་ནག་གི་ཆ་ཤས་རེད་ཟེར་ལབ་བསྡད་ཀྱི་ཡོད་རེད། གལ་སྲིད་བོད་དེ་གནའ་རབས་ནས་རྒྱ་ནག་གི་ཆ་ཤས་ཡིན་པ་ཡིན་ན་ཨ་ནི་ད་ལྟ་རྒྱལ་ཁབ་རེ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 ་ལ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ག་རེ་བྱས་ནས་ལབ་བཅུག་གི་ཡོད་རེད་ཟེར་ཡ་འདིའི་བསམ་བློ་དེ་ཁོ་རང་གི་ནང་ལོགས་ལ་ཡང་ཤུགས་ཆེན་པོ་ཞེ་པོ་ཅིག་འཁོར་བྱས། ད་ད་ལྟ་དེབ་བྲིས་ཡ་དེ་ཡང་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ལྟ་ན་ཡང་འགྲིག་ཡ་ཅིག་རེད་དེ། ཡིན་ནའི་གཙོ་བོ་བོད་དེ་རྒྱ་ནག་གི་ཁྱབ་ཁོངས་ག་འདྲས་མ་ཡིན་པ་སྒྲུབ་བྱེད་ཀྱི་ཆེད་དུ་དེབ་དེ་བྲིས་ཡོད་རེད། བྱས་ཙང་དེབ་དེ་མར་ད་ཨིན་ཇི་ནང་ཐོན་པ་ཡིན་ན་དེབ་གཟུགས་གཉིས་ནང་ཡོང་གི་རེད། དེ་ཡིན་དུས་དེ་གའི་དེ་གཟིགས་ཐུབ་པ་འདྲ་བོ་བྱེད་པ་ཡིན་ན་ཨ་ནི་ཕྱིའི་མི་ལ་ཡང་རྩོད་པ་རྒྱག་དགོས་བྱུང་ནའི་རེད། ནང་ཁུལ་ལ་ང་ཚོ་ཕར་ཚུར་འགྲེལ་བཤད་རྒྱག་དགོས་བྱུང་བ་ཡིན་ན་ཕན་ཐོགས་ཆེན་པོ་ཞིག་ཡོང་གི་རེད། ཚང་མ་ལ་ཐུགས་སྣང་གནང་རོགས་གནང་ཞེས། ད་དེབ་གཉིས་འདི་གཉིས་འཁྱེར་བྱས་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་ཐོག་ནས་བཤད་ཀྱི་ཡོད་རེད། དེ་རྒྱལ་སྤྱིའི་གི་ཁྲིམས་ཀྱི་མཁས་པ་ཅིག་དང་རྒྱ་ནག་སློབ་དཔོན་ཅིག་གིས་གསུང་གི་ཡོད་རེད། ད་དེ་ང་ཚོས་བཤད་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ལ་རྒྱ་ནག་གིས་ཁྱེད་རང་ཚོ་ལ་གང་བཤད་པ་ནང་བཞིན་བྱས་ནས་ནེ་ཙོ་ནང་བཞིན་བྱས་ནས་འབྲངས་བསྡད་པ་ཡིན་ན་ཨ་ནི་ཁྱེད་རང་ཚོ་གིས་རྒྱ་ནག་དང་ཤོག་ཐོག་གཅིག་པ་ཆགས་འགྲོ་འདུག་བ་ཞེས་བྱས་འདུག་ཟེར་ནས་འགྲེལ་བཤད་རྒྱག་གི་ཡོད་རེད། གསུམ་པ་དེ་ང་བོད་པའི་མི་མང་རེད། ངས་ཁ་སང་སྔོན་མ་ནས་ཞུ་བསྡད་ཀྱི་ཡོད་པ། ད་ད་རིང་ཚོགས་ཁང་འདིའི་ནང་ལོགས་ལ་ཡང་ཁྱེད་རང་ཚོ་བོད་ཀྱི་ལོ་རྒྱུས་ཡག་པོ་ལྟ་མྱོང་མཁན་སུ་ཡོད་ལག་པ་བརྐྱངས་ས་ན་ཁག་པོ་བྱེད་ཀྱི་འདུག་བ། ང་རང་ཚོ་བོད་པ་ཚོས་ཀྱི་བོད་པའི་ལོ་རྒྱུས་མ་ལྟ་ན་གཞན་པ་སུས་ལྟ་གི་རེད་ཞེས་ངས་ག་དུས་ནས་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད། ང་རང་ཚོའི་མི་རབས་འདི་གི་བོད་པའི་ལོ་རྒྱུས་ལྟ་སྟེ་ང་ཚོའི་མི་རབས་གསར་པ་དེ་ལ་ཡང་བརྒྱུད་སྤྲོད་བྱེད་ཡ་ཞིག་མེད་པ་ཡིན་ན་ཨ་ནི་ང་ཚོའི་ལས་འགན་འགྲུབ་ཀྱི་ཡོད་མ་རེད། དེའི་བསམ་བློ་བཏང་དགོས་ཡ་ཞིག་རེད་བྱས་ནས་དུས་རྒྱུན་དུ་ནས་ཞུ་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་གསུམ་པ་དེ་ང་རང་ཚོ་བོད་པའི་སྤྱི་ཚོགས་རང་གི་བོད་པའི་མི་མང་རང་གིས་བོད་པའི་ལོ་རྒྱུས་ལྟ་དགོས་ཡ་གལ་ཆེན་པོ་ཡིན་པ་དང་། ཨ་ནི་བཞི་པ་དེ་ད་རང་བཙན་དེ་དབུ་མ་ཞེས་བཤད་བསྡད་ཀྱི་ཡོད་རེད། ཚོགས་ཁང་འདིའི་ནང་ལོགས་ལ་ཉི་མ་ཁ་ཤས་ཕྱི་ལོགས་ནས་སྐད་ཆ་མང་པོ་བྱུང་ཚར་བ་རེད། དེ་ང་ཚོ་ང་རང་ཚོ་ནང་ཁུལ་ལ་ཕར་ཚུར་བཤད་ནས་ཕན་གྱི་མ་རེད་ས་ངས་ཐེངས་མ་མང་པོ་ཞུས་ཚར་ཡིན། ང་ཚོ་ནང་ཁུལ་ཕར་ཚུར་བཤད་ནས་ཕན་གྱི་ཡོད་ན་ད་ང་ཚོ་བོད་ལ་ཕར་ལོག་ཚར་ཡོད་རྒྱུ་བ་ད་བར་དུ། ང་ཚོས་སུས་ཡིད་ཆེས་རྙེད་པ་བཟོ་དགོས་ཀྱི་རེད། རྒྱ་ནག་གཞུང་ཡིད་ཆེས་རྙེད་པ་བཟོ་དགོས་ཀྱི་རེད། རྒྱལ་སྤྱིའི་སྤྱི་ཚོགས་ཡིད་ཆེས་རྙེད་པ་བཟོ་དགོས་ཀྱི་རེད། དེ་ཡིན་པའི་སོང་ཙང་ང་རང་ཚོ་ནང་ཁུལ་ལ་ཡང་རྩོད་པ་དེ་མ་དགོས་པ་བྱས། རང་བཙན་བཤད་མཁན་ཡིན་ནའི་རེད། དབུ་མ་འདོད་མཁན་ཡིན་ནའི་རེད། དབུ་མ་དེ་བོད་མི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་ཤིག་རེད། དེ་ཡིན་པའི་སོང་ཙང་ཆུ་ཕ་ག་དེ་མ་བརྒལ་གྱི་བར་དུ་ང་ཚོ་འགྲོ་ས་གཅིག་པ་གཅིག་རྐྱང་རེད་འདུག་པ། དེ་བར་དུ་དཀའ་ལས་མཉམ་དུ་བརྒྱབ་དང་དང་པོ་ནང་ཁུལ་ཕར་ཚུར་གཅིག་གཅིག་སྐྱོན་བརྗོད་རེད་པ། དེ་མཉམ་དུ་དཀའ་ལས་བརྒྱབ། དེའི་མཚམས་དེར་སླེབས་པའི་སྐབས་ལ་ཡང་དུས་ཚོད་དེ་ག་ན་ངེས་གཏན་འཁེལ་ཡོད་མ་རེད། ག་དུས་ག་འདྲ་ཆགས་ཀྱི་ཡོད་མེད། འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་ཤུགས་ཆེན་པོ་འགྲོ་གི་ཡོད་རེད། ཨ་ནི་སྐབས་དེ་དུས་ཨ་ནི་ང་ཚོ་ག་འདྲ་བྱེད་དགོས་ཞེས་ཕར་སྐད་བཤད་ཆོག་ཡིན་ནའི་ད་ལྟ་ནས་གྲུབ་འབྲས་འདྲ་པོ་དེ་སྐད་ཅིག་ཐོན་དགོས་འདུག་བསམ་དུས་ཙམ་པ་ཡང་ང་རང་ཚོ་མར་རྐང་པ་མར་འཐེན་བསྡད་བྱས་འདུག་བྱས་དུས་སུ་གཅིག་ལ་ཕན་ཐོགས་ཡོད་མ་རེད། ད་ལྟ་ཨ་རིའི་དོན་གཅོད་ངོས་ནས་གསུངས་ཐུབ་སོང་། ཨ་རིའི་གི་ཁྲིམས་འཆར་འདི་གཏན་ལ་ཕབ་པའི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་གཞུང་ག་ཚོད་སུན་སྣང་ལངས་བསྡད་འདུག་དེ་ནས་ང་ཚོས་ཅིག་རྩིས་རྒྱག་དགོས་རེད་མ་གཏོགས་ཅིག་དེ་ནས་ཚོད་དཔག་ཅིག་བྱེད་དགོས་རེད་མ་གཏོགས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་ཡར་མར་མང་པོ་བཤད་བསྡད་འདི་གིས་སུ་གཅིག་ལ་ཕན་གྱི་ཡོད་མ་རེད། ད་འདི་ང་ཚོ་ཤེས་པ་བྱ་དགོས་རེད་མ་གཏོགས་ཅིག་གིས་ད་རིང་དེ་འདྲའི་ཅིག་བཤད་ཡ་གི་གོ་སྐབས་དང་། དེ་ནས་ཨ་རིའི་ཁྲིམས་འཆར། ཨ་རིའི་གི་ཁྲིམས་འཆར་འདིའི་ཐོག་ནས་གང་ལྟར་2022ཀྱི་ཕྱི་ཟླ་4པ་ནས་བྱས་ནས་འགོ་བཙུགས་ནས། པ་འདིའི་སྒང་ལ་ཡང་གོ་བསྡུར་ཧུར་པོ་བྱས། དེ་ནས་ཟིན་བྲིས་བཟོ་མཁན་ཡོད་རེད། ད་དེ་ཚོ་མིང་རེ་རེ་རེ་འབོད་བསྡད་པ་ཡིན་ན་མང་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ཇིམ་མེག་གྷ་ཝན་གྱིས་གཙོ་བོ་འགན་འཁྱེར་བྱས་ཁོ་རང་གི་ལས་ཁུངས་ནང་ལས་ཀ་བྱེད་མཁན་ཊོཌ་སི་ཊའིན་ཟེར་མཁན་ཅིག་ཡོད་རེད། ཁོ་ཚོས་ང་ཚོ་བོད་པ་མཉམ་དུ་འབྲེལ་བ་ཆེན་པོ་རེད། ལོ་མང་པོ་ཅིག་བོད་ཀྱི་ཨ་རིའི་ནང་ལ་ལས་ཀ་བྱས་མྱོང་རེད། ད་ལྟ་རྒྱ་ནག་གཞུང་གིས་ཁོ་རང་སེང་ཤན་བྱས་བཞག་པའི་མི་གཅིག་ཆགས་བསྡད་ཡོད། ཨ་མི་རི་ཀའི་མི་གཉིས་ནང་ལ་གཅིག་མའིལ་སི་ཡུ་རེད། གཅིག་ཊོཌ་སི་ཊའིན་རེད། ཁོ་རང་ད་རྒྱབ་ལ་བསྡད་བྱས་ཟིན་བྲིས་བཟོ་མཁན་གཙོ་བོ་ཅིག་བྱས། ཨ་ནི་མདུན་ལ་ཡང་འགན་འཁྱེར་མཁན་དེ་ཇིམ་མེག་གྷ་ཝན་གྱིས་བཞེས། ཨ་ནི་དེའི་སྒང་ལ་ཡང་ལྕམ་སྐུ་ནེན་སི་པེ་ལོ་སི་གིས་རྒྱབ་སྐྱོར་དང་། ཨ་ནི་སྐབས་དེ་དུས་ཙམ་པ་རི་ཆར་གྷེ་དང་ང་ཚོ་ཕར་ཚུར་མང་པོ་ཕྱིན་བྱས་དེ་འདྲ་གྲོས་ཚོགས་འོག་མའི་ཕྱི་འབྲེལ་ཚོགས་ཆུང་གི་སྐབས་དེ་དུས་ཁོ་རང་ཚོགས་གཙོ་མ་རེད། ག་རེ་ཟེར་རེད། ད་དམངས་གཙོ་ཚོགས་པའི་ག་ས་སྤྱི་མཐུན་ཚོགས་པའི་གི་འགན་འཁྱེར་མཁན་དེ་ཆགས་བསྡད་ཡོད་རེད། ཡིན་ནའི་དེ་དུས་ཁོ་ཚོ་གྲོས་ཚོགས་འོག་མའི་ནང་ལ་ཡ་གྲོས་ཚོགས་འཐུས་མི་ཉུང་བ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་རེན་ཀིང་ནང་ལ་ཞེས་ཞུ་གི་ཡོད་རེད། སྐབས་དེ་དུས་ནས་བྱས་ནས་ཁོ་རང་དོ་སྣང་སྤྲད་ནས་རྗེས་ལ་ཡ་ད་དེ་དུས་ད་ལྟ་བུ་ཆུང་ལགས་དེ་ཡང་གཟིགས་པ་ཡིན་ན་ཆ་ཚང་ཡོད་རེད། ཕྱི་ཟླ་7པ་ཟེར་བ་ནས་ང་ཚོ་ཟིན་བྲིས་དང་པོ་དེ་ཡར་བྱས། ཕྱི་ཟླ་10པའི་ནང་ལོགས་ལ། ཨ་ནི་གྲོས་ཚོགས་གོང་མའི་ནང་ལོགས་ལ་གྲོས་ཚོགས་འོག་མ་དང་གོང་མ་གཉིས་ཀ་ནང་ལ་ཡང་བཏང་བ་རེད་དེ། ཡང་ཕྱི་ཟླ་11ནང་འོས་བསྡུ་དང་ཕྱི་ཟླ་དང་པོ་ནང་གཞུང་བྱེད་དགོས་ཀྱི་ཡོད་པ་སོང་ཙང་། འདི་མཇུག་སྐྱོང་ཐུབ་ཡོད་མ་རེད། དེ་ཡིན་དུས་ཡང་བསྐྱར་གྲོས་ཚོགས་ནང་ལ་འཁྱེར་ཡོང་དགོས་ཡ་གནས་སྟངས་ཤིག་ད་འདི་ལ་དཀའ་ལས་མང་པོ་ཞིག་བརྒྱབ་ཡོད་རེད། མི་མང་པོ་ཅིག་གིས་དཀའ་ལས་བརྒྱབ་ཡོད་རེད། དེ་ཡིན་དུས་ཐབས་ཇུས་འདི་བཀའ་ཤག་གི་ཐབས་ཇུས་རེད། ཐབས་ཇུས་འདི་ལ་བརྟེན་ནས་ང་ཚོ་ཁ་ཕྱོགས་ག་འདྲས་བཟོ་དགོས་ཀྱི་ཡོད་མེད་འདི་ང་ཚོས་ཀྱི་ཡང་དང་པོ་ཞུ་ད་ག་ཟེར་ཞུ་ནང་བཞིན་བྱས་ནས་ཨ་རིའི་གྲོས་ཚོགས་འཐུས་མི་ཚོས་ཀྱིས་འདི་སྒང་གནད་འགག་ཅིག་གཟིགས་བྱས། རེད་བ། ང་ཚོའི་འགྲེལ་བཤད་གཅིག་དེ་ག་རེ་ཟེར་ན། ད་ལྟ་ཡུ་ཀེ་རེན་ལ་ཡོང་བསྡད་པ་དང་། ལོ་70སྔོན་ལ་ཡང་74སྔོན་ལ་བོད་ནང་བྱུང་བསྡད་པ་གཉིས་གནས་སྟངས་གཅིག་པ་གཅིག་རྐྱང་རེད་ད་ཟེར་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་འདྲའི་གི་ད་དེང་སང་གི་ཆབ་སྲིད་ཀྱི་གནས་སྟངས་དང་མང་པོ་ཅིག་ལ་བསྡུར་དགོས་ཀྱི་ཡོད་རེད། རྒྱལ་ཁབ་སོ་སོ་སོའི་གི་ཆབ་སྲིད་གནས་སྟངས་ཤེས་དགོས་ཀྱི་ཡོད་རེད། ཨ་མི་རི་ཀ་དང་རྒྱ་ནག་གི་བར་ལ་འབྲེལ་བ་འདི་ད་ལྟ་བར་དུ་དཀའ་རྙོག་ཞིག་ནང་ལྷག་བསྡད་ཡོད་རེད་དེ། ཡིན་ནའི་ཨ་མི་རི་ཀའི་གཞུང་གི་ལྟ་སྟངས་འདི་སི་ཊེ་ཊ་སི་ཀོ་ཟེར་ཡ་རེད། འགྱུར་བ་མ་བཏང་ཡ། ད་ལྟ་གང་ཡོད་དེ་ག་རང་ལ་ཡང་གནས་ནས་འགྲོ་ཐུབ་ཡ་གི་རུ་ཁ་ཞིག་ལྟ་གི་ཡོད། དེ་ཚོ་ཚང་མ་ལོ་ང་ཚོས་ཤེས་དགོས་ཀྱི་རེད་མ་གཏོགས། ང་ཚོའི་འདོད་པ་གང་ཡོད་པ་ཚང་མ་ལོ་བཤད་བྱས་ཨ་ནི་གཞན་པ་དེ་གི་ཚང་མ་ལོ་ངོས་འཛིན་བྱེད་དགོས་ཡ་དང་འདི་ཐབས་ཀྱི་ཡོད་མ་རེད། དེ་ནས་ད་རང་མང་པོ་ཞུས་མྱོང་། དངོས་ཡོད་གནས་ཚུལ་གཉིས་གཤམ་ལ་ཆགས་དགོས་རེད། གཅིག་དེ། དབུ་མའི་ལམ་གྱི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་དགོས་ཀྱི་ཡོད་ན་རྒྱ་ནག་མཉམ་དུ་སྐད་ཆ་མ་བཤད་ན་འགྲོ་ས་ཡོད་མ་རེད། འདི་གསལ་པོ་ཤེས་མ་བྱུང་། ད་རྒྱ་ནག་གི་གནས་སྟངས་མ་འདྲ་ཅིག་ཆགས་པ་ཡིན་ན་ཡང་གོ་སྐབས་མ་འདྲ་ཞིག་ཡོད་པ་ཟེར་གྱི་འདུག་དེ་ནི་སྐབས་དེ་དུས་ལ་ལྟ་ཡ་རེད། ད་དེ་འདྲའི་ཅིག་གི་གནས་སྟངས་མ་བྱུང་བར་རྒྱལ་སྤྱིའི་སྤྱི་ཚོགས་ལ་ང་ཚོ་སྙོབ་དགོས་ཀྱི་མ་རེད། རྒྱལ་སྤྱིའི་སྤྱི་ཚོགས་ལ་སྙོབ་པའི་སྐབས་ལ་རྒྱལ་ཁབ་དེ་ཚོས་ཀྱི་སོ་སོའི་ཁེ་ཕན་གྱི་ཕར་བཞག་བྱས་བོད་ཀྱི་ཁེ་ཕན་ཚུར་གནང་གི་རེད་པས་ཟེར་ན་དེ་གནང་གི་མ་རེད། དེ་ཡིན་པས་སོང་ཙང་ང་ཚོ་བོད་ཀྱི་ཁེ་ཕན་དང་རྒྱལ་ཁབ་དེའི་ཁེ་ཕན་དེ་ཐུན་མོང་ལ་ག་འདྲས་སྦྱར་ཡ་རེད། དེ་སྦྱར་བའི་ཐོག་ནས་ཨ་ནི་ཁེ་ཕན་བླང་དགོས་རེད། མགོ་བརྒྱུད་ས་ག་པར་རག་གི་འདུག་རྐང་པ་བརྒྱུད་ས་ག་པར་རག་གི་འདུག་ལག་པ་བརྒྱུད་ས་ག་པར་རག་གི་འདུག་འདི་བལྟས་ནས་ད་ད་ལྟ་བར་དུ་ང་ཚོ་ཨ་མི་རི་ཀའི་ནང་ལོགས་ལ་ཡང་དེ་འདྲའི་གཅིག་གི་བར་དུ་སླེབས་ཐུབ་ཡ་གི་གནས་སྟངས་ཅིག་དཀའ་ལས་བརྒྱབ་ནས་བྱུང་བཞག་པ་རེད། འདི་མ་གཏོགས་ཅིག་གིས་མི་ག་ག་བྱུང་བཞག་པ་རེད་མ་རེད་ད་ཟེར། འདི་གསལ་པོ་ཞིག་ཞུ་བ་ཡིན་ན་ད་ལྟ་ལོ་གཉིས་དང་ཟླ་བ་གཉིས་རིང་ལ་ཡང་ཨ་རིའི་དོན་གཅོད་ངོས་ནས་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ངོས་ནས་རེད། ཕ་གིའི་ཞུ་གཏུག་པ་ཚོའི་ངོས་ནས་རེད། བོད་དོན་རྒྱབ་སྐྱོར་བྱེད་མཁན་ངོས་ནས་རེད། བོད་རིགས་སྤྱི་མཐུན་ཚོགས་པ་ཚོའི་ངོས་ནས་རེད། ཚང་མ་ལ་ཧུ་རུ་ཧུ་རུ་བྱས་བྱས་ནུས་པ་མཉམ་སྤུངས་བྱས་བྱས་ད་ལྟ་ང་ཚོ་ཨ་མི་རི་ཀའི་ནང་ལོགས་ལ་ཡང་ཁྲིམས་འཆར་དེ་འདྲ་ཅིག་གཏན་འབེབས་བྱེད་ཐུབ་པ་བྱུང་ཡོད་རེད། དེ་ང་རང་ཚོའི་མིའི་དཀའ་ལས་བརྒྱབ་པ་རེད་དེ། ཡིན་ནའི་གཙོ་བོ་གཙོ་བོ་དེ་ཨ་མི་རི་ཀའི་གི་གཞུང་ནང་ལ་ཡོད་མཁན་གྱི་མི་ཚོ་སྲིད་འཛིན་བྷའི་ཌེན་ཡིན་པ་ཡིན་ནའི་རེད། ཁ་སང་མཚན་རྟགས་སྐྱོན་ཡ་དང་གྲོས་ཚོགས་གོང་འོག་གཉིས་ཀྱིས་ཟླ་བ་མང་པོ་ཞིག་དཀའ་ལས་མང་པོ་ཞིག་བརྒྱབ་བྱས་ཨ་ནི་ཡ་འདུག་བྱས་ནས་མཐར་ཐུག་ཡ་དེ་ཁོང་རྣམ་པ་ཚོས་ཀྱི་ཆོད་སེམས་ལ་རྒྱལ་བ་རིན་པོ་ཆེ་ལ་ཤ་ཚ་དང་བོད་པའི་མི་ལ་ཡ་ཅིག་གི་མཉམ་སྐྱེད་ཀྱི་གདུང་སེམས་མཉམ་སྐྱེད་ཡོད་པའི་གི་རྣམ་པ་སྟོན་ཡ་དེ་གི་ད་ངོ་བོ་དེ་ད་ལྟ་དེ་འདྲ་ཞིག་དང་ཡོང་ཐུབ་པ་རེད། དེ་ཡིན་དུས་ཙམ་པ་ཨ་ནི་ཨ་མི་རི་ཀའི་སྲིད་འཛིན་དང་ཨ་ནི་གྲོས་ཚོགས་གོང་འོག་གཉིས་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་དེ་ང་རང་ཚོའི་ལས་འགན་ཆགས་ཡོད་པ་རེད། ད་རིང་འདིར་འཛོམས་པ་རེད། དེ་གཅིག་དང་། ད་ལོ་ཕྱི་ཟླ་དྲུག་པ་འདི་ཏོག་ཙམ་འཁྲུག་པོ་འདྲ་བོ་བྱུང་བ་རེད། ཨ་མི་རི་ཀའི་གནས་ཚུལ་འདི་ཤུགས་ཆེ་དྲགས་འདྲ་བོ་ཆོད་རྗེས་ཁེ་ན་ཌ་ནང་གྲོས་ཆོད་བཞག་བཞག་པ་འདིའི་སྐོར་ལ་མང་པོ་ཅིག་མཁྱེན་ཡོད་མ་རེད། ཁྱེད་རང་ཚོ་ཁེ་ན་ཌ་རང་ནང་བཞུགས་མཁན་ཚོ་ཡིན་པ་ཡིན་ནའི་མང་པོ་ཅིག་གསན་ཡོད་ཀྱི་མ་རེད་ཅེས་ཞུ་ན། འདི་ང་ཚོ་ཟླ་བ་དྲུག་སྔོན་ནས་ལས་ཀ་བྱེད་འགོ་ཚུགས་པ་རེད། ད་ནི་ཕྱི་ཟླ་11་འདི་ཡང་ཧེ་ལི་ཕེག་སི་ཚོགས་འདུར་ཕྱིན་ནས་ད་ད་ནི་ཤེར་ཕན་ཆེན་ལགས་ཀྱིས་འདི་སྐོར་དེ་ཏོག་ཙམ་གསུངས་སོང་། ད་ང་ཚོ་ཕར་ཨོ་ཊ་ཝ་ལ་ཕྱིན་པ་རེད། ད་ནམ་རྒྱུན་ང་ཚོ་བོད་པའི་རྒྱབ་སྐྱོར་འཚོལ་བའི་སྐབས་ལ་ཆབ་སྲིད་ཚོགས་པ་ཚང་མ་ལ་འཚོལ་གྱི་ཡོད་རེད་མ་གཏོགས་ཆབ་སྲིད་པ་བྱེ་བྲག་ཅིག་གཏན་ནས་མ་རེད། ད་ལྟ་བར་དུ་ང་ཚོ་རྒྱབ་སྐྱོར་ཡོང་བསྡད་དེ་ང་ཚོ་པཱག་ཌེལ་གྱི་གྲོས་ཚོགས་འཐུས་མི་རེད། ད་ལྟ་ད་མི་ནི་སི་ཊར་ཆགས་ཡོད་རེད། ཨ་རིབ་གི་ར་ནི་ཁོ་རང་གིས་འགན་འཁྱེར། ཨ་ནི་ཇེམ་སི་མེ་ལོ་ནི་གིས་དེ་འགན་འཁྱེར་དེ་ཡོད་རེད། དེ་ཡིན་དུས་ཙམ་པ་དེ་འདྲ་བྱས་རྗེས་ད་ཆབ་སྲིད་ཚོགས་པ་གཞན་པ་ཚོ་མཉམ་དུ་གོ་བསྡུར་བྱེད་ཀྱི་བྱེད་ཀྱི་བྱས་རྗེས་ཨ་ནི་ད་ལྟ་བར་དུ་ཐག་གཅོད་བྱུང་བཞག་པ་དང་བོད་དོན་སྐོར་ལ་རྒྱབ་སྐྱོར་ཐོན་བཞིན་པའི་རྣམ་པ་འདྲ་བོ་དེ་འདུག་སེ་རེད། ན་ནིང་ཕྱི་ཟླ་11ནས་བྱས་ནས་ང་ཚོ་བྷི་ལོག་ལ་འབྲེལ་བ་བྱས་པ་རེད། ཁ་ཅིག་གིས་བྷི་ལོག་ལ་འབྲེལ་བ་བྱེད་ཀྱི་མི་འདུག་ག་རེ་ཟེར་ན་ཁོ་ཚོ་རང་བཙན་བཤད་མཁན་རེད་བྱས་ནས་འབྲེལ་བ་བྱེད་ཀྱི་ཡོད་མ་རེད། བྱས་ཙང་བྷི་ལོག་ཀི་བེ་ཀོ་སི་དང་ང་ཚོ་འབྲེལ་བ་བྱས་ནས་ཁོ་ཚོའི་ཚོགས་གཙོ་ཧྥ་རན་སི་ཝ་བྷ་ལན་ཤར་ང་ཚོ་མཇལ་བ་རེད། ཁོ་རང་ཝ་ཤིང་ཊོན་ཐེངས་མ་གཉིས་མར་སླེབས་པ་རེད། དོན་གཅོད་མཉམ་དུ་མཇལ་འཕྲད་བྱུང་ཡོད་རེད། ད་ལོ་ཕྱི་ཟླ་བཞི་པའི་ནང་ལ་ཡང་ང་དེ་ཚུར་ཡོང་བའི་སྐབས་ལ་མོན་ཊི་རི་ཡལ་ལ་ཕྱིན་ནས་མོན་ཊི་རི་ཡལ་ལ་ཁོ་ཚོའི་དབུས་ལས་ཁུངས་དེར་ཕྱིན་པ་ཡིན། ཨ་ནི་སྐབས་དེ་དུས་ང་ཚོ་ཕྱི་ཟླ་ལྔ་པའི་ནང་ལོགས་ལ་ད་ལྟ་གྲོས་ཆོད་འདི། གྲོས་ཆོད་དང་ཁྲིམས་དང་དེ་ཚོ་དབྱེ་བ་ཕྱེ་ཤེས་དགོས་རེད་མ་གཏོགས་དམ་དུ་ང་ཚོ་སྐད་ཆ་བཤད་དུས་ཙམ་པ་ལ་ཡ་ཨ་མི་རི་ཀའི་འདི་ལ་གྲོས་ཆོད་འདྲ་བོ་ཞིག་ལབ་བསྡད་ཀྱི་འདུག་བ། གྲོས་ཆོད་མ་རེད་ད་དེ། དེ་ཁྲིམས་རེད། རེད་བ། ད་ལྟ་ཁེ་ན་ཌ་ནང་བཞག་བཞག་པ་དེ་གྲོས་ཆོད་རེད། དེ་ཡིན་དུས་ དེ་ནས་འགོ་ཁྲིད་བྱས། དེ་ནས་ཇེམ་སི་མ་ལོ་ནི་དང་ད་ལི་བྷི་རལ་སི་རེད། ཀོན་སར་ཝེ་ཊིབ་རེད། ཚང་མ་ལོག་གུ་དོག་དང་གུ་ཡངས་NPP་དང་ཚང་མ་ལོག་གི་རིན་དང་ཚང་མ་ལོག་ལ་ཡང་རྒྱབ་སྐྱོར་གནང་བྱས། ཨ་ནི་ང་ཚོ་གྲོས་ཆོད་འདི་ང་ཚོའི་འདོད་པ་འདི་འདི་ལས་ཆེ་ཞིག་བཞག་ཡོད་རེད། ཡིན་ནའི་ད་ལྟ་ཁེ་ན་ཌ་གི་ཆབ་སྲིད་པ་ཚོས་བློ་ཁོག་མ་སྐྱེས་པ་རེད། དེ་ཡིན་དུས་ཙམ་པ་ལ་བོད་མི་ཚོ་ལ་རང་ཐག་རང་གཅོད་ཡོད་པའི་ཐོབ་ཐང་འདི་ད་ལྟ་ཨ་མི་རི་ཀའི་གི་ཁྲིམས་འཆར་ཁྲིམས་བཟོས་བཞག་པའི་དེའི་གི་གཉིས་པ་དེ་དང་གཅིག་པ་ཆགས་ཀྱི་ཡོད་རེད། ད་དུང་ཡིན་ནའི་ཁེ་ན་ཌ་ནང་ང་ཚོ་ལས་ཀ་བྱེད་དགོས་ཡ་མང་པོ་ཡོད་རེད། ད་ལྟ་ཨ་མི་རི་ཀས་རྗེས་ཟིན་གྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་རིང་ནས་ཚུར་པ་ང་ཚོ་ད་ལྟ་ངས་ཨིན་ཇི་ནང་ལ་ཚིག་ཁ་ཤས་ཅིག་ཞུ་གི་ཡིན། དེ་དེ་འདྲ་ཞིག་ནི་ག་རེ་རྒྱབ་ནས་ཡོང་བཞག་རྒྱུ་ཞིག་རེད་ཟེར་དེ་ཅིག་ཞུ་ཡ་དང་། ཨ་ནི་ཕྱི་ཟླ་6་པའི་ནང་ལ་ཡང་ང་ཚོ་ལ་ཨ་ནི་མང་གཙོའི་ཞབས་ཞུའི་གི་གཟེངས་རྟགས་ཅིག་གནང་བ་རེད། དེ་ཨ་མེ་རི་ཀ་གི་ད་ལྟ་དམངས་གཙོ་ད་མང་གཙོ་དང་འབྲེལ་བའི་གི་སྒྲིག་འཛུགས་NED་ནང་ད་ཆེ་ཤོས་ཤིག་ཆགས་ཀྱི་ཡོད་རེད། National Endowment for Democracy། ཁག་ཅིག་གིས་དེ་ང་ལ་ཡང་སྤྲད་པའི་གི་ཨ་ནི་ལེགས་སོ་དང་བཀའ་ཟུར་འགྲོ་དེ་ལ་མང་པོ་ཞིག་ཞུ་བསྡད་ཀྱི་འདུག་ངས་ག་དུས་ནས་ཞུ་བསྡད་ཀྱི་ཡོད། ང་ཚོ་ད་ལྟ་བར་དུ་ག་རེ་གྲུབ་འབྲས་ཐོན་པ་ཡིན་ན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡོང་གི་ཡོད་རེད་ད། ང་འདྲ་བོ་མི་དཀྱུས་མ་གཅིག་གིས། ང་འདྲ་བོ་མི་དཀྱུས་མ་གཅིག་གིས་ཞེ་པོ་འཇོན་བཏང་ཡག་གང་ཡོད་མ་རེད། ང་ཚོས་རིག་པ་ག་རེ་བཏང་གི་ཡོད་པ་ཡིན་ནའི་སྔས་མ་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་བཞིན་པའི་དེ་ཚོ་ནང་དུ་མར་འདུག་བྱས་འདུག་བྱས་ནས་ལས་ཀ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ག་རེ་ཟེར་དགོས་རེད་ད། རྒྱལ་བ་རིན་པོ་ཆེ་ནང་བཞིན་གཅིག་གི་ད་དངོས་གནས་དྲང་གནས་ཀྱི་སེམས་སྙན་གྲགས་ཡོད་མཁན་ཅིག་དབུ་ཁྲིད་ཅིག་ང་ཚོ་མ་འོངས་པར་ཡོང་སྲིད་ཀྱི་མ་རེད་ཅེས་རྩ་བ་ནས་ཞུ་ཤེས་ཀྱི་མ་རེད། དེ་ཡིན་ནའི་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད་པ། དེ་ཡིན་དུས་ད་ང་དང་ང་ནང་བཞིན་གྱི་མི་དཀྱུས་མ་དེ་འདྲའི་མ་འོངས་པར་སྲིད་སྐྱོང་ཆགས་ནས་ཡོང་དགོས་ཀྱི་ཡོད་དུས་ཙམ་པ། ང་ཚོའི་གི་ད་དུང་ལས་ཀ་བྱེད་སྟངས་དང་བསམ་བློ་གཏོང་སྟངས་དང་ཚང་མ་ལ་གང་ཟག་དེ་ཏོག་ཙམ་རྒྱབ། སྒྲིག་འཛུགས་མདུན་ལ་ཡར་བཞག་བྱས་འགྲོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། སྒྲིག་འཛུགས་དེ་མ་འོངས་པ་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་གཞུང་ག་འདྲས་མཉམ་དུ་འབྲེལ་བ་བཞག་པ་ཡིན་ནའི་སྒྲིག་འཛུགས་དེ་མིང་དེ་གཙོ་བོ་འཁྱེར་བ་ཡིན་ན། ཨ་ནི་ང་ཚོ་བོད་པའི་འཐབ་རྩོད་རྒྱུན་གནས་ཐུབ་ཡ་ལ་ཡང་ཏན་ཏན་ཕན་གྱི་རེད། ཁྱད་པར་ཤུགས་ཆེན་པོ་ཡོད་རེད། གང་ཟག་ཟེར་མཁན་དེ་ཡོང་གི་རེད་འགྲོ་གི་རེད། རྒྱལ་བ་རིན་པོ་ཆེ་གོང་བུ་རེད། ང་ཚོ་ནང་བཞིན་ཟེར་དགོས་ད། ང་ཚོ་ནང་བཞིན་གང་ཟག་ཚོ་ཡོང་གི་རེད་འགྲོ་གི་རེད། རེད་བ། མི་དཀྱུས་མ་དེ་མང་པོ་ཅིག་དེ་འདྲས་ཞིག་ད་མ་འོངས་པ་འདུག་ཟེར་ཡོང་གི་རེད་འགྲོ་གི་རེད། དེ་ཡིན་དུས་ཙམ་པ་སྒྲིག་འཛུགས་དེ་ལ་ཡང་ངོས་འཛིན་ཡག་པོ་ཅིག་ཡོང་བ་ཡིན་ན། ཨ་ནི་མི་སུ་སླེབས་པ་ཡིན་ཁྱད་པར་ཡོང་བ་རེད། དེ་བྱས་ཙང་ང་ཚོ་འབད་བརྩོན་དེ་ལ་བཀའ་ཤག་གིས་འབད་བརྩོན་བྱས་ཏེ་འདུག་ཟེར་ཡིན་ཟེར། གཅིག་དེ་རེད། སྐབས་དེ་དུས་ང་ཨ་མི་རི་ཀར་བཅར་བའི་སྐབས་དེ། ཨ་ནི་ཡོ་རོབ་མཐུན་ཚོགས་ཀྱི་ཕྱི་སྲིད་ལས་ཁུངས། ཡོ་རོབ་མཐུན་ཚོགས་ཀྱི་ཕྱི་སྲིད་ལས་ཁུངས་ཀྱིས་བོད་ནང་ལོགས་ལ་ཡང་ལྟ་སྐོར་ཚོགས་ཆུང་ཞིག་ཕྱིན་པ་རེད། དེ་ད་ལོ་ང་ཚོ་ཕྱི་ཟླ་དང་པོ་ནས་ཤེས་པ་རེད། སུ་ཐུག་དགོས་ཀྱི་ཡོད་མེད། ག་པར་འགྲོ་དགོས་ཀྱི་ཡོད་མེད། སྐད་ཆ་ག་འདྲ་བཤད་དགོས་ཀྱི་ཡོད་མེད། དེ་ཚོ་ཐོག་ལ་ང་ཚོ་གོ་བསྡུར་བྱུང་སོང་། ཡོ་རོབ་ཕྱི་སྲིད་ལས་ཁུངས་ཡིན་པ་ཡིན་ནའི་དེ་སྔ་ང་ཚོ་དོན་གཅོད་ཐུག་གི་ཡོད་རེད། ཡིན་ནའི་རྡ་རམ་ས་ལ་གི་མཛད་གཙོ་དེ་ཚོ་ཐུག་གི་ཡོད་མ་རེད། ད་ལོ་ཕྱི་ཟླ་དང་པོའི་ནང་ང་ཚོ་སྒོ་ཕྱེ་ཐུབ་པ་བྱུང་སོང་། ངས་ཁོ་རང་ཚོ་ལ་ལབ་བཞག་ཡོད། ཨ་ནི་ང་ཚོ་བོད་པ་ཕྱིན་བྱས་སྐད་ཆ་འགའ་ཤས་བཤད་པའི་སྐད་ཆ་བཤད་པའི་གི་བརྒྱུད་རིམ་དེ་ནས་ཁྱེད་རང་ཚོ་རྩ་ནས་གནས་ཚུལ་མང་པོ་ཞིག་ཅིག་ཤེས་སོང་ཞེས་གསུང་གི་འདུག་གནས་ཚུལ་ཤེས་དགོས་ཀྱི་ཡོད་ན་ཨ་ནི་སྒོ་ཕྱེ་ནས་བཞག་རོགས་བྱེད་ཞེས་ལབ་བཞག་ཡོད། དེ་ཡིན་དུས་མ་འོངས་པ་ཡིན་ནའི་ང་ཚོ་འབྲེལ་བ་བྱེད་ཕྱོགས་ཀྱི་ལམ་ཁ་དང་ཅིག་བཏོད་བཞག་ཡོད་ཟེར་ནས། དེ་འདྲས་ཅིག་ཞུས་པའི་ཐོག་ནས། ད་གཙོ་བོ་དཀའ་ལས་དེ་ང་ཚོས་རྒྱག་དགོས་རེད་མ་གཏོགས་གཅིག་གིས་གཞན་པ་ང་ཚོའི་ཚབ་བྱས་བྱས་དཀའ་ལས་རྒྱག་ཡ་དེ་དཔེ་མི་སྲིད་ཁག་པོ་རེད། དེ་ཡིན་དུས་བསམ་བློ་ཡིན་ནའི་ང་ཚོས་རིག་པ་སྒྲིམ་དགོས་རེད། ང་ཚོས་རིག་པ་བསྒྲིམས་ནས་ཨ་ནི་ཕར་ཞུས་པ་ཡིན་ན། དེ་ལ་རྒྱུ་མཚན་མཐོང་བ་ཡིན་ན། རྒྱུ་མཚན་གཟིགས་པ་ཡིན་ན། ཨ་ནི་རྒྱབ་སྐྱོར་ཞིག་ཡོང་གི་ཡོད་རེད། རྒྱབ་སྐྱོར་དེ་ཡོང་བའི་ཐོག་ནས་ཨ་ནི་ད་ལྟ་གནས་སྟངས་དེ་འདྲ་ཞིག་ལ་སླེབས་ཐུབ་ཡ་ཡོད་པའི་རེ་བ་འདྲ་བོ་དེ་འདུག་སེ་ཡོང་བསྡད་ཀྱི་ཡོད་དུས། མ་འོངས་པ་ཡིན་པ་ཡིན་ནའི་ངས་ལབ་ཀྱི་ཡོད། ད་རིང་འདི་ནས་ལེགས་ཆ་གཅིག་ལེན་ཐུབ་ཡ་དེ་ག་རེ་ཡོད་རེད་ཟེར་ན། ང་རང་ཚོ་ཚང་མ་ལོག་ནུས་པ་མཉམ་སྤུངས་བྱས་པ་ཡིན་ན། རྒན་གཞོན་ཕོ་མོ་དབྱེར་མེད་ཆོལ་ཁ་གང་ཡང་གང་ཡང་དབྱེ་བ་མེད་པའི་ཐོག་ནས། དཔེར་ན་དེའི་འགྲོ་ཕྱིན་པ་ཡིན་ནའི་ཁེ་ན་ཌ་ནང་ལོ་བི་ཌེ་བྱེད་ཀྱི་ཡོད་རེད། འདི་ལ་ལོ་བི་ཌེ་བྱེད་སྐབས་ལ་སྔས་མ་གཞོན་སྐྱེས་ཚོ་ཕ་གིར་ཕྱིན་ནས་འགྲེལ་བཤད་རྒྱབ་སྟངས་དང་། བར་ལམ་དེ་ཊོ་རོན་ཊོ་ལ་ཡང་ཟབ་སྦྱོང་ཅིག་སྤྲད་ནས་ཞུ་གཏུག་བྱེད་པའི་སྐབས་ལ་སྐད་ཆ་དེ་འདྲ་བཤད་དགོས་ད་བྱས་ནས་ཨ་རི་དོན་གཅོད་ངོས་ནས་གོ་སྒྲིག་ཞུས་ནས། དེ་ནས་ཕར་ཕྱིན་པའི་རྗེས་ལ་སྐད་ཆ་བཤད་སྟངས་ཁོ་རང་གཞོན་སྐྱེས་ཚོ་མ་འདྲ་འདུག་ཟེར་འདུག་བ། དེ་ཡིན་དུས་ཙམ་པ་མིའི་ནུས་པ་འཕེལ་རྒྱས་ཟེར་ཡ་དེ་འདུག་སེ་བྱས་འགྲོ་དགོས་ཀྱི་ཡོད་རེད། ཨ་ནི་ད་གིན་དེ་ལས་དོན་གཅོད་ངོས་ནས་བཀའ་མོལ་དེ་བྱུང་། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡང་དོན་གཅོད་ལས་ཁུངས་ཀྱི་ལས་བསྡོམས་སྙན་སྒྲོན་ཞུས་པའི་སྐབས་དེ་རྒྱལ་བ་རིན་པོ་ཆེ་གིས་གཞོན་སྐྱེས་སྐོར་ལ་ཡང་གལ་ཆེན་པོ་ཡིན། ད་ལྟ་བཀའ་ཤག་སྐབས་16་པའི་རྒྱལ་བ་རིན་པོ་ཆེ་དགོངས་པ་གཞིར་བཟུང་བྱས་ནས་གཞོན་སྐྱེས་དཔེ་མི་སྲིད་གལ་ཆེན་པོ་བརྩི་བསྡད་ཀྱི་ཡོད། གཅིག་ནས་ང་ཚོའི་མི་རབས་འདི་ཡི་མི་རབས་གསར་པ་དེ་གས་དེ་གྲ་སྒྲིག་ཅིག་བྱེད་མ་ཐུབ་ན་འགྲིག་གི་མེད་པ། ཡང་མིན་ན་ང་ཚོའི་འཐུས་ཤོར་འགྲོ་གི་ཡོད་པ་ཅིག་ལ་ངོས་འཛིན་བྱས་པའི་ཐོག་ནས། སྐྱེ་འཆི་བྱས་བསྡད་ཀྱི་ཡོད། དེ་ཡིན་ཙང་ལོ་རྟག་པར་རེ་ཞིག་ད་ད་ལོ་འཁྲུངས་སྐར་དུས་ཆེན་གཡས་གཡོན་ལ་ཡང་ཚེས་3་4་5་ལ་གཞོན་སྐྱེས་ཀྱི་རྒྱལ་སྤྱིའི་གི་བོད་དོན་ག་ཚོད་ད་བོད་པའི་གི་རྒྱལ་སྤྱིའི་གཞོན་སྐྱེས་ཚོའི་རྒྱལ་སྤྱིའི་ངོ་བོ་ཐོག་ནས་ང་ཚོ་འདི་ག་དང་ཚོ་ལ་ལོ་རྟག་པར་རེ་ཞིག་བརྒྱ་སྐོར་བརྒྱ་སྐོར་ཅིག་ཟབ་སྦྱོང་སྤྲད་ཀྱི་ཡོད། འདི་ལོ་10་ཐམ་པ་བྱེད་ཐུབ་པ་ཡིན་ན་ང་ཚོ་འགོ་ཁྲིད་1039་འདུག་ཨ། ད་ལྟ་ཟབ་སྦྱོང་ལ་ཕེབས་བསྡད་མཁན་ཚོ་ཡིན་པ་ཡིན་ནའི་དགུང་ལོ་20་ནས་30་བར་རེད། མ་འོངས་པ་ལོ་30་40་བཞུགས་པ་ཡིན་ན་ཨ་ནི་འབྱུང་འགྱུར་གྱི་ལོ་30་40་གི་འགོ་ཁྲིད་འདི་ང་ཚོ་ད་ལྟ་ནས་བཟོ་ཐུབ་འདུག་ཨ་ཞེས་བྱས་བསམ་བློ་འདི་འདྲ་ཅིག་གི་ཐོག་ནས་བྱེད་ཀྱི་ཡོད་རེད་ལ། ང་ཚོའི་ཕྱོགས་བསྐྱོད་ཕྱིན་པའི་སྐབས་ལ་མི་མང་ཉུང་ལ་མ་ལྟོས་པར་གཞོན་སྐྱེས་མང་ཉུང་ལ་མ་ལྟོས་པར་དེ་ཁེ་ན་ཌ་ཡོད་པའི་ངའི་ཚོགས་ཁང་དང་རང་ནང་ཚོགས་པ་རེད། གཞོན་སྐྱེས་ཚོར་ཕར་ང་ཚོའི་སེམས་འགུལ་ཐེབས་ཡ་ཀུན་སློང་བཏབ་ཡ་ཆེད་སྐད་བཤད་ཀྱི་ཡོད་དེ། ཁོ་རང་ཚོའི་འགན་འཁྱེར་སྟངས་དེ་བལྟས་ཡོང་དུས་ཙམ་པ་ལ་ང་ཚོ་ཚུར་སེམས་ཤུགས་སྤར་དགོས་ཡ་གནས་སྟངས་དེ་ལས་ཡོང་གི་འདུག་དེ་ཡིན་དུས་ཙམ་པ་ཁོ་གཅིག་པའི་གཅིག་གྲོགས་དུ་ཆགས་འགྲོ་གི་འདུག་བ། དེ་མུ་མཐུད་ནས་ང་ཚོའི་གི་གཞོན་སྐྱེས་ཚོར་ཡང་གསོ་སྐྱོང་བྱེད་ཡ་དང་གོ་སྐབས་གང་ཐུབ་ཐུབ་ཅིག་ཕུལ་དགོས་ཡ་དེ་ནན་ཏན་བྱས་བྱས་མ་འོངས་པ་རྒྱུན་མཐུད་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས། དེ་གཅིག་ཞུ་ཡ་འདོད་པ་བྱུང་སོང་། ཨ་ནི་དེ་ནས་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་གཟུགས་ད་ལྟ་ཞབས་པུས་སྨན་བཅོས་གནང་བའི་སྐོར་དེ་ཁོང་དོན་གཅོད་ངོས་ནས་གསུངས་ཐུབ་སོང་། ཨ་ནི་གང་མྱུར་ང་ཕར་མཇལ་ཁ་བཅར་ཡ་ཡིན། ད་ཡིན་ས་ཁུལ་ཞོགས་ཀས་དེ་སྐུ་མདུན་མཇལ་ཁ་བཅར་ཡ་ཡིན། ད་ལྟ་ང་རང་ཡང་དེ་མཐོང་གི་མི་འདུག་དེ་གང་ལས་དང་པོ་བསོད་ནམས་མང་པོ་བྱེད་ཀྱི་སྐུ་མདུན་ཁྲིད་ལ་ཡང་མཇལ་ཁ་དེ་བྱེད་སོ་སོ་དེ་དེ་མེད་ཅེས་མཇལ་ཁ་བཅར་ནས་ད་ལྟ་དེ་ཡིན་དེ་ག་གཉིས་ནས་ཨ་ནི་ང་ཅིག་མཇལ་ཁ་ཞུ་བ་ཡིན་ན་ཡང་ཁོ་མཇལ་ཁ་སྒོ་ཕྱེ་བའི་ཐོག་ལ་ཆགས་འགྲོ་བ། དེ་ཡིན་ཙང་ཨ་ནི་ད་ཡིན་ས་ཁུལ་ལ་ཡང་སྐུ་མདུན་མཇལ་ཁ་ཞུ་ཡ་དེ་ཞུ་ཕྱིན་ད་ལྟ་མཇལ་ཁ་ཞུ་ཡ་འདུག་ཟེར་ཐུགས་གཏན་འཁེལ་བསྡད་ཡོད། ཨ་ནི་གཟའ་ཟླ་བ་ནས་བྱས་བྱས་ཨ་མི་རི་ཀ་མར་ཝ་ཤིང་ཏོན་མར་ཕྱིན་བྱས་ཡང་བསྐྱར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་དོན་གཅོད་ལས་ཁུངས་ལ་ཚང་མ་ལོག་ངོས་ནས་ཨ་ནི་ཁ་སང་ཁྲིམས་འཆར་འདོན་མཁན་རེད། རྒྱབ་སྐྱོར་གནང་མཁན་ཚང་མ་ལོག་ཡང་ཐུགས་རྗེ་ཆེ་ཞུ་ཡ་གི་ཆེད་དུ་ཉི་མ་གསུམ་བཞི་ཅིག་ལས་འགན་བཅར་གྱི་ཡོད། ཨ་ནི་དེ་ནས་བོད་རིགས་ཚོགས་པ་ཁག་ཅིག་ཐེངས་གཉིས་པ་བཅར་དགོས་ཡ་དེ་ག་དེ་བཅར། ཨ་ནི་དེ་ནས་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས། ཨ་ནི་དེའི་རྗེས་ལ་ཡང་ཨ་ནི་མཛད་རིམ་དེ་ག་རེ་ཆགས་ཀྱི་ཡོད་མེད་ད་གིན་དོན་གཅོད་ངོས་ནས་ལམ་ཙམ་ཅིག་གསུངས་སོང་། འདི་གསལ་པོ་ཆགས་ཀྱི་ཆགས་ཀྱི་དེ་ཡང་མང་ཚོགས་ནང་ལོགས་ལ་གསལ་བཤད་དེ་ཏན་ཏན་ཡོང་གི་རེད་ཕྱིར། ད་ལྟར་རྒྱལ་བ་རིན་པོ་ཆེ་དེ་ནས་ཕར་རྒྱ་གར་ལ་ཆིབས་བསྒྱུར་མ་གནང་སྔོན་ནས་ཨ་ནི་མང་ཚོགས་ལ་ཡང་མཇལ་ཁ་ཡིན་ནའི་རེད། གསུང་ཆོས་ཡིན་ནའི་རེད། ད་ལྟ་གཅིག་གོ་གཅིག་ཏན་ཏན་ཡོང་ཡག་གི་རེ་བ་འདུག་ཞེས་དེ་འདྲས་ཅིག་ཞུས་པ་དང་། ཨ་ནི་བསྡོམས་ཏེ་ད་ལྟ་ཚོས་ད་ལྟ་བར་དུ་ང་ཚོ་ཚང་མ་ལོ་དཀའ་ལས་བརྒྱབ་པ་དེ་གའི་དེ་ངོས་འཛིན་པའི་ཐོག་ནས་མ་འོངས་པ་ཡིན་ནའི་མུ་མཐུད་དཀའ་ལས་བརྒྱབ་དགོས་རེད། ངས་ད་ཨིན་ཇི་ནང་ཚིག་ཁ་ཤས་ཤིག་ཞུ་ཆོག་པ་ཞིག་ཞུ་ཡ་ཡིན། ཐུགས་རྗེ་ཆེ། First, I don't want to go into all the details of what I explained in Tibetan, just for you, James. No, thank you, James, for being here with us today. I know that you have committed your time for some other events, but since we are gathering here to thank your government and also the US government, you made yourself available for us today, and you also mentioned that you will be available all the time for us. Thank you very much. All I want to say is now you are the chair of the Parliamentary Friends of Tibet. We know Arif will always be there for us, whether he is in whatever position he is in. I know the last time we met him, it was around 8, 9 o'clock in the evening, and his eyes were all red. He was tired, extremely tired. He was exhausted. So, སྐབས་དེ་དུས་ཁོ་རང་རྦད་མིག་དམར་པོ་ཆགས་བྱས་དགོང་དག་ཆུ་ཚོད་བརྒྱད་པ་འགོར་ང་ཚོ་བོད་ཀྱི་མི་ནི་སི་ཊར་ཆགས་ཚར་བའི་རྗེས་ལ་རེད་ཨ་རེད། So I know he will be there all the time. And I also want to inform you that Bhutila Karpoche was there in Dharamsala for the International Youth Forum. And she also spoke at His Holiness' birthday there. And as a Tibetan also, she is very committed. Of course, she's hosting some people today for lunch to celebrate Tibet Heritage Month here in Toronto. But I want to tell you, James, we are very, very still long way off from what the United States has done for the Tibetans. So one of the point that was there in the legislation was that Tibet is still an unresolved conflict and that it needs to be resolved under international law. That is something I think the Canadian government also need to adopt in a resolution. The second part is about the self-determination, which you have already done, very much akin to what the US has done. And the third part is about countering disinformation on Tibetan history, on its people and its institutions, including His Holiness Dalai Lama. So that would be one of the key focus of our work in the next years to come. So I would really urge you to think seriously about adopting something similar in that line. And then the fourth issue is about the territorial designation of Tibet, which does not hinge only on the Tibet Autonomous Region, but all other Tibetan areas outside the Tibet Autonomous Region. So I know for a fact that Canada aligns very much with the United States on foreign policies, but not necessarily on everything. But these could be some of the outlines where Canadians can also go alongside the United States. Now, with Canada and the United States as our shoulders that we can work together, then we need to take this to other countries in the European Union. So first, we need to work in the Canadian Parliament to pass similar resolutions or law, and then we will also be making efforts with other like-minded countries in the European countries, because we can reach out only to the free world, not autocratic regimes, where China is trying to build its own new global order. So thank you very much, James, for your leadership so far, and we look forward to more stronger leadership in the time to come. ཐུགས་རྗེ་གནང་། ཚང་མ་ལ་ཐུགས་རྗེ་གནང་། ད་རེས་དེ་ད་གིན་ཇེམ་སི་གིས་གསུངས་པ་ནང་བཞིན་གཞན་ཕན་ལགས་དེ་ཕེབས་བསྡད་ཡོད། གཞན་ཕན་ལགས་ཁོ་རང་བོད་པའི་གཞོན་སྐྱེས་ཅིག་རེད། སེམས་ཁུར་ཆེན་པོ་རེད། རྩ་བའི་རང་བཙན་གྱི་ལྟ་བ་ལ་ཡང་རྒྱབ་སྐྱོར་གནང་མཁན་རེད་དེ། ཡིན་ནའི་བསམ་ཤེས་ཡོད་མཁན་གཞོན་སྐྱེས་ནང་ལོགས་ནས་རང་བཙན་དང་དབུ་མ་གང་ཡིན་པ་ཡིན་ན་མཉམ་དུ་ཁྲིད་ཐུབ་ཡོད་པའི་གི་བསམ་བློ་བཏང་མཁན་གྱི་གང་ཟག་ཆགས་བསྡད་ཡོད་རེད། དེ་ནི་ང་ཚོའི་གཞོན་སྐྱེས་ནང་ལོགས་ནས་གློག་བརྙན་བཟོ་མཁན་ཅིག་ཆགས་བསྡད་ཡོད་རེད། གློག་བརྙན་ཟེར་ཡ་དེ་མི་ཌི་ཡམ་དེ་ཤུགས་ཆེན་པོ་རེད། མིའི་གི་སེམས་ནང་ལོགས་ལ་སེམས་འགུལ་ཤུགས་ཆེན་པོ་ཐེབས་ཐུབ་ཡ་གི་ནུས་པ་ཡོད་རེད། ཁོ་རང་གི་ངོས་ནས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཉུང་རུ་འགྲོ་ཡ་དཀའ་ངལ་ཆེ་རུ་མ་བཟོ་ཡ་དེ་ཚོ་སྐོར་ལ་ནམ་རྒྱུན་ཡོང་བསམ་བཏང་གི་ཡོད་རེད། ང་ལས་དེ་ཡང་སེ་ཡང་སེ་ང་གཉིས་ཕར་ཚུར་འབྲེལ་བ་ཡོད་པའི་སྐབས་དེར་གསུངས་བསྡད་ཀྱི་འདུག་དེ་ཡིན་དུས་ད་ལྟ་ཁོ་རང་གློག་བརྙན་གསར་པ་ཅིག་ཆུ་བཞི་སྒང་དྲུག་སྐོར་ལ། Four Rivers Six Ranges ཟེར་ཅིག་ངེད་ཀྱི་རབ་ཀ་དེ་ཚོ་ང་ལྟ་ཡ་བྱུང་སོང་། ད་གློག་བརྙན་གང་ལ་ངས་ལྟ་ཡ་བྱུང་ཡོད་མ་རེད། དེ་ཚོ་ང་དེ་ད་ལྟ་ང་ཚོ་བོད་ཀྱི་ལོ་རྒྱུས་སྒང་ལ་ཤུགས་རྒྱབ་པའི་སྐབས་ལ་ཨ་ནི་དེ་ཚོའི་གི་གནས་ཚུལ་དེ་ཐོན་ཡོང་པ་ཡིན་ན་ཨ་ནི་ང་ཚོ་ཕྱོགས་ཚང་མའི་གི་ནུས་པ་དེ་ཁ་ཕྱོགས་གཅིག་ལ་ཡང་སྤུངས་ཐུབ་འདུག་བསམ་པའི་རེ་བ་འདྲ་ཞིག་ཡོང་བསྡད་ཀྱི་ཡོད་དུས། གཞོན་ནུ་ལ་ཁོ་རང་གི་བོད་པ་ཞིག་ཡིན་ཆ་ནས་གཞོན་སྐྱེས་ཤིག་ཡིན་ཆ་ནས་ཨ་ནི་གཞོན་སྐྱེས་མང་པོ་ནང་ལ་ཡང་ཁོ་རང་གི་ཕར་ཚུར་གྱི་ཀུན་སློང་བཏབ་ཐུབ་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ད་རིང་འདིར་ཆེད་མངགས་དེ་ཕེབས་པ་རེད། དེ་ཡིན་ཙང་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་དེ་ག་ད་ང་ཚོ་གཞོན་སྐྱེས་ཀྱི་ཞུ་གཏུག་གི་ལས་ཀ་བྱེད་མཁན་ཚོ་གཞོན་སྐྱེས་ཀྱི་ཞུ་གཏུག་གི་ལས་ཀ་བྱེད་དགོས་རེད། ཡིན་ནའི་གཞོན་སྐྱེས་ཚོ་ལ་མཚམས་མཚམས་ལ་ཡང་ཏོག་ཙམ་མཁྲེགས་བཟུང་འདྲ་བོ་དེ་འདྲ་ཡོང་ཡ་གི་ཉེན་ཁ་ཡོད་རེད། ངས་ཚང་མ་ཤེས་ཀྱི་ཡོད་བསམ་པ་ཚང་མ་ཤེས་ཡ་ཡོད་མ་རེད། ད་ང་ལོ་དེ་ག་སླེབས་ནས་ཚང་མ་ཤེས་ཀྱི་མི་འདུག་ང་ད་ལྟའི་ཉི་མ་རྟག་པར་སྦྱང་དགོས་རེད། དེ་དུས་ཙམ་པ་ལ་སློབ་སྦྱོང་བྱ་དགོས་རེད། ཨ་ནི་རྒན་པ་ཚོ་དེ་ད་ལྟ་ཁོང་སྤྱི་ཟུར་རྣམ་པ་མང་པོ་ཞིག་ཕེབས་ཤག་ཁོང་ཁྲིམས་དཔོན་ཁྲིམས་ཞིབ་པ་ཟུར་པ་ཕེབས་ཡོད་རེད། དེ་ཙང་ཁོང་རྣམ་པ་ཚོའི་ངོས་ནས་ཏོག་ཙམ་སློབ་སྟོན་ལེན་གྱིན་ལེན་གྱིན་ཁྱེད་རང་ཚོའི་ངོས་ནས་ཡིན་པ་ཡིན་ནའི་ད་མི་ཚེ་གཅིག་ཞབས་ཞུ་ཡིན་བསམ་དེ་གཅིག་པོ་ཞུ་མ་བསྡད་པ་བྱས་བྱས། ད་ལྟ་ཡིན་པ་ཡིན་ནའི་མུ་མཐུད་དུ་སྤྱི་ཚོགས་ནང་ལ་འགན་བཞེས་ནས་ཨ་ནི་ཅིག་རྒན་པ་ཚོ་ལ་སློབ་སྟོན་བྱེད་ཡ་དང་དུས་ཚོད་ཐོན་པ་ཡིན་ན་སློབ་སྟོན་གནང་ཡ་དང་དེ་ཚོ་ཚང་མ་མུ་མཐུད་གནང་པ་ཡིན་ན་ཨ་ནི་གཞོན་པའི་གི་ཉམས་མྱོང་དང་ཨ་ནི་ག་ས་རྒན་པའི་གི་ཉམས་མྱོང་དང་གཞོན་པའི་གི་ནུས་པ་གཉིས་ཀ་མཉམ་དུ་སྤུངས་ནས་འགྲོ་བ་ཡིན་ན་ང་ཚོ་ནུས་པ་ཐོན་ཐུབ་རེད། དེ་ཡིན་ཙང་ཚང་མ་ལ་ད་འབད་བརྩོན་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་གཞིར་བཟུང་བྱས་ང་ཚོ་ག་དུས་ནས་དེ་ལབ་བསྡད་ཀྱི་ཡོད་རེད་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་དགོངས་བཞེད་ལྷུན་གྱིས་གྲུབ་པ་ཤོག་ཟེར། ལྷུན་གྱིས་གྲུབ་པ་ཟེར་སྨོན་ལམ་གཅིག་པོ་བཏབ་ནས་ཕན་ཡོད་མ་རེད། ད་སྨོན་ལམ་བཏབ་པའི་ཕན་ཡོན་ད་ཡོད་རེད། ཡིན་ནའི་དངོས་སུ་ང་རང་ཚོ་འདིའི་ནང་ལོགས་འཇུག་བྱས་ལས་ཀ་བྱ་བ་རེད་མ་གཏོགས་བྱེད་ཀྱི་ལས་ཀ་བྱ་བ་ཡིན་ན་ཨ་ནི་གྲུབ་འབྲས་ཐོན་གྱི་རེད། ལས་ཀ་མ་བྱས་ན་གྲུབ་འབྲས་ཐོན་མ་རེད། དེ་ཚོའི་བྱ་བ་ལ་ཐུགས་རྗེ་ཆེ། ཐུགས་རྗེ་གནང་། Thank you, Speaker.